དེ་རིང་ཕྱི་ལོ་2020 ཕྱི་ཟླ་དང་པོའི་ཚེས་10 གཟའ་པ་སངས་ཀྱི་སྔ་དྲོར་རྒྱ་གར་རྡ་རམ་ས་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་དུ་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་ཁྲིམས་ཞིབ་པ་གཞན་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དབུས་པའི་སྤྱི་འཐུས་ཁག་ཅིག་དང་བཀའ་བློན་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་མི་སྣ་ལ་སོགས་པ་ཚང་འཛོམས་ཐོག ༸གོང་ས་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་རྟེན་འབྲེལ་ཤིས་བརྗོད་དང་བཅས་པའི་རྗེས་ཆོས་རིག་དྲུང་ཆེ་ཟུར་པ་བསྟན་འཛིན་ལུང་རྟོགས་མཆོག་ཁྲིམས་ཞིབ་པ་གཞན་གསར་པ་ལ་དངོས་སུ་བསྐོ་བཞག་གནང་འདུག་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་རྗེས་ཁྲིམས་ཞིབ་པ་གཞན་གསར་པ་བསྟན་འཛིན་ལུང་རྟོགས་མཆོག་གིས་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་འབུལ་བཞེས་དང་མཇལ་དར་སྒྲོན་འབུལ། དམ་འབུལ་མ་དེབ་ཏུ་མཚན་རྟགས་འགོད་པའི་མཛད་སྒོ་སོགས་གནང་འདུག་བོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞན་ངག་དབང་རབ་རྒྱས་མཆོག་ལས་ཡོལ་གནང་པའི་རྗེས་སུ་ཇི་ལྟར་འོས་འཛུགས་བྱུང་བ་ལྟར་ན་ནིང་2019འི་ཕྱི་ཟླ་9པའི་ཚེས་23ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྟན་འཛིན་ལུང་རྟོགས་མཆོག་རྗེས་འཛིན་ཁྲིམས་ཞིབ་པ་གཞན་གསར་པར་གཏན་འབེབས་གནང་ཡོད་པ་རེད། ཁྲིམས་ཞིབ་པ་གཞན་གསར་པ་མཆོག་ནི་འདས་པའི་ལོ་24ཙམ་གྱི་རིང་ལ་ཆོས་རིག་དྲུང་ཆེ་སོགས་གནང་སྟེ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་གནང་འདུག